ཁ་སང་ཞུས་པ་ནང་བཞིན་ད། ད་བྱང་ཆུབ་ཁ་སང་ཡང་ནས་ཡང་དུ་ཞུས་པ་ནང་བཞིན་ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དངོས་གནས་ད་རྩ་ཆེ་ཤོས་དེ་ལས་ལྷག་ཙམ་རྩ་ཆེ་རྒྱུ་གི་དེ་ནི་མེད་པ་ནང་བཞིན་ཅིག་ད་དེ་ཡང་ནས་ཡང་དུ་ཞུས་ཚར་རེད། དེ་ཡིན་པའི་གི་རྒྱུ་མཚན་དེ་ད་བསམ་པ་བཟང་པོ་མང་པོ་རེད་བ། བསམ་པ་བཟང་པོ་སྤྱིར་བཏང་ཀུན་མཁྱེན་འཇིགས་མེད་གླིང་པ་ཡིན་ས་ཡོད་དེ་གིས་གསུངས་ཡོད་རེད། བསམ་པ་བཟང་པོ་ཟེར་མཁན་དེ་མང་པོ་ཡོད་རེད། ཡིན་ན་ཡང་བྱང་ཆུབ་ཀྱི་སེམས། སེམས་ཅན་ཐམས་ཅད་དངོས་པོ་གི་གནས་ཚུལ་ཧ་གོ་ཐུབ་བཅུག་དགོས་ཀྱི་འདུག་བསམ་པའི་བསམ་པ་དེ་ནང་བཞིན་བསམ་པ་བཟང་པོ་ད་དེ་ལྷག་ཙམ་འགྲོ་ཡ་མེད་རེད། དེ་ཡིན་དུས་ད་དེ་སྐྱེད་པར་བྱ་བའི་ཆེད་དུ་དེ་ནས་བསོད་ནམས་བསགས། ད་བསོད་ནམས་བསགས་སྟངས་ཁ་སང་སྐད་ཆ་དེ་ཚོ་བྱུང་ཚར་རེད། དེ་ནས་དེའི་མཇུག་ལ་དེ་ནས་དམ་བཅའ་བྱས། དཀོན་མཆོག་དང་རྟེན་གྱི་དྲུང་དུ། དེ་ནས་གང་ཟག་སེམས་བསྐྱེད་ཨེ་ཐུབ་ལྟ། གང་ཟག་སེམས་བསྐྱེད་ཨེ་ཐུབ་ལྟ་ཟེར་གི་མ་རེད་ད། རྟེན་གྱི་དྲུང་དུ་དཀོན་མཆོག་གི་རྟེན་གྱི་དྲུང་དུ་དེ་ནས་བྱང་ཆུབ་ཀྱི་སེམས་དེ་བསྐྱེད་ཨེ་ཐུབ། གང་ཟག་བསྐྱེད་ཡག་གི་ད་ཆོ་ག་དེ་འདྲ་ཡོད་རེད་སྤྱིར་བཏང་། ད་ཆོ་ག་མེད་ན་ཡང་ཡན་ལག་བདུན་པ་རེད་བ། ད་ཁ་སང་ཞུས་ཡིན་པ་འདི་ག་རེ་ཟེར་བ་རེད། ཕྱག་འཚལ་ཡ། མཆོད་པ་ཕུལ་ཡ། རྗེས་སུ་ཡི་རང་ཟེར་འདྲ་པོ་དེ་ཚོ། དེ་ནས་ད་ཡང་དུས་རྒྱུན་ང་རང་ཚོས་ཡན་ལག་བདུན་པ་ཟེར་མཁན་དེ་ཚོ་བྱེད་དགོས་རེད་ཟེར་དུས་ཀ་ལམ་སང་གཅིག་འདོན་དགོས་སྣང་འདྲ་ཤར་ནས། ད་ང་རང་ཚོ་བོད་པ་ལ་དེ་འདྲ་ཅིག་ཡོད་རེད། གཤིས་ཀ་ཅིག་འདོན་དགོས་ན་གཅིག་འདོན་ན་མ་གཏོགས་ཡང་ཡན་ལག་བདུན་པ་བྱས་མེད་པའི་བཟོ་ལྟ་ནང་བཞིན་ཅིག་དེ་འདྲ་ཡོང་གི་འདུག་བ། ད་དེ་ཡིན་གྱི་རེད། ད་འདོན་ན་ཕན་གྱི་རེད་བ། ད་ཅིག་ཕྱོགས་གཅིག་ནས། དེ་ནས་ཚིག་དེ་ཚོ་ད་འདོན་ཡག་གི་ཚིག་ཆོ་ག་ཐམས་ཅད་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་གིས་བཟོས་བཞག་པ་དེ་འདྲའི་རྩོམ་བཞག་པ་དེ་འདྲ་ཡོད་རེད། དེ་ཚོ་བྱས་པ་ཡིན་ན་ཨ་ལོས་ཡིན། དེ་ནས་ཡིན་ན་ཡང་བསམ་ན་བསམ་ནས། དེ་ནས་གཙོ་བོ་བསམ་བློའི་ནང་དུ་ལ་བསམ་པ་ཡིན་ན་དེ་ནས་ད་གནད་འགག་ཆེ་བ་རེད་མེད་འགྲོ། དེ་འདྲ་བསམ། དེ་ནས་ད་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས་གང་ན། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས་གང་ན། ལས་དང་པོ་པ་ང་ཚོའི་གྲས་དེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དུས་ཨ་ལས་བྱང་ཆུབ་ཀྱི་སེམས་ཁོ་རང་ཡང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་རེ་ཡིན་མིན་དེ་ཡང་ད། ཅིག་ཉི་མ་མང་པོ་ཟླ་བ་མང་པོ་ལ་ཡང་ཐོས་བསམ་བྱས་སློབ་སྦྱོང་བྱས། དེའི་ནང་ནས་ད་ཁ་སང་ང་ཚོ་བཀའ་མོལ་བྱུང་སོང་། དོན་དམ་བྱང་ཆུབ་ཀྱི་སེམས་འདྲ་པོ་དེ་ཚོ་ཡིན་ན། ཕྱོགས་གཅིག་ནས་དེ་ལ་དཔེ་ད་བསམ་བློ་དེ་གང་ཟག་ལས་སླ་པོ་གཅིག་ཡོད་མ་རེད་པ། ད་ཡང་གཅིག་དེ་བཤད་ཡ་ལ། དེ་ནས་གལ་སྲིད་གོ་བ་འདྲ་ཏོག་ཙམ་དཔེ་ཆ་གི་གོ་བ་འདྲ་པོ་དེ་ཚོ་ཡོད་ན་ཡང་དེ་ནས་ལས་དང་ཉོན་མོངས་པ་ཤུགས་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་བྱང་ཆུབ་ཀྱི་སེམས་དེ་ཚོ་ལམ་སང་ལམ་སང་ད་སྐྱེས་ཟིན་དེ་དཀའ་ལས་ཁག་པོ་རེད། དེ་ནས་བྱང་ཆུབ་ཀྱི་སེམས་ཁོ་རང་ཡང་ག་འདྲའི་ག་འདྲའི་ཅིག་ལ་མཛུབ་གུ་བཙུགས་དགོས་ཀྱི་ཡོད་མེད་ཡང་དེ་ནས་ད་ལྟ་ཐག་ཆོད་ལ་མ་ཆོད་ལ་དེ་འདྲ་ཡིན་བསྡད་དུས། དེ་ནས་གང་ཟག་ཁོ་རང་སྤྱོད་འཇུག་གི་ཚིག་ནང་ཡོད་པ་ནང་བཞིན་ད་སྔས་མ་རྫོགས་པའི་སངས་རྒྱས་དེ་ཚོ་གི་བྱང་ཆུབ་ཀྱི་སེམས་བསྐྱེད་ཡོད་ས་རེད། ཁོང་རྣམ་པས་ག་འདྲའི་བསྐྱེད་པ་ནང་བཞིན་བྱས་ནས་དེ་ནི་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་བསམ་ནས་ད་སྐད་ཆ་དེ་འདྲ་འདོན་གྱི་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་སེམས་ནི་བསྐྱེད་པ་དང་ཟེར་འདྲ་བ་དེ་ཚོ་ད་དེ་འདྲ་བྱས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་བའི་གཞུག་དེ་ལ་དེ་ནས་བྱང་ཆུབ་སེམས་དཔའ་གི་ད་བསླབ་བྱ་ག་རེ་ཡོད་པ་ཐམས་ཅད་དེ་ཚོ་ཡང་ལམ་སང་ཁོ་རང་དེ་ནས་བཟོ་མ་ཐུབ་ན་ད་རིམ་པས་རིམ་པས་རང་རང་སོ་སོ་གི་བློ་དང་འཚམ་ཟེར་བ་རེད། བློ་ཁོག་དང་འཚམ་པོ། དེ་ནས་རང་རང་སོ་སོ་གི་གང་ཟག་བཟོ་ཡག་གི་ནུས་པ་དང་བསྟུན་གིན་བསྟུན་གིན་དེ་ནས་རིམ་པ་བཞིན་དུ་བསླབ་པར་གྱིས། ད་དེའི་མཇུག་ལ་དེ་ནས་གང་ཟེར་ད་དེ་ཅིག་བཤད་རྒྱུ་ཡོད་རེད། གང་ཟེར། ཚུལ་ཁྲིམས་ཟེར་ནས། ད་ཚུལ་ཁྲིམས། དེ་ཚུལ་ཁྲིམས་སྐོར་ལ་ངས་བཀའ་མོལ་ཅིག་ཞུ་དགོས་དྲན་འདུག་དེ་རིང་། ད་ཚུལ་ཁྲིམས་དེ་ཡང་ང་ཚོ་ལ་ཐུགས་བསམ་བཞེས་དགོས་རེད་གོ། ཚུལ་ཁྲིམས་ཀྱི་སྐད་ཆ། ང་རང་ཚོ་ཡང་ཁ་ཤས་ཀྱི་མཚམས་མཚམས་ན་ནང་པ་དེ་ལ་དཔེ་ཚུལ་ཁྲིམས་ཀྱི་སྐད་ཆ་མང་པོ་ཡོད་རེད། ཕྱི་རོལ་མུ་སྟེགས་པ་དེ་ཚོ་ལ་ཅིག་ཚུལ་ཁྲིམས་མེད་པའི་དབང་དུ་བཏང་། དེའི་ནང་ནས་ཡེ་ཤུ་དང་ཁ་ཆེ་དང་དེ་ཚོ་ལ་ཚུལ་ཁྲིམས་ཡོད་མ་རེད་བསམ་མཁན་དེ་འདྲ་ཡོད་ས་རེད། ད་སྤྱིར་བཏང་ཚུལ་ཁྲིམས་ཟེར་ནས་ང་རང་ཚོ་ཡང་ནང་པའི་གི་བཤད་སྟངས་ཅིག་ཡོད་རེད་པ། ཚུལ་ཁྲིམས་ད་དེ་ཚོ་ཡོད་མེད་ནི་མི་ཤེས་ཏེ། སྤྱིར་བཏང་དེ་ནས་རྐུ་མ་རྒྱབ་ཉན་གི་མ་རེད། རྫུན་བཤད་ཉན་གི་མ་རེད། ཁྲམ་པ་བྱེད་ཉན་གི་མ་རེད་ཟེར་ནས། དེ་ནས་དྲང་པོ་བྱེད་དགོས་རེད་ཟེར་མཁན་འདྲ་པོ་དེ་ཚོའི་གྲས་ཀྱི་ཚུལ་ཁྲིམས་དེ་ཧ་ལས་པ་ཡོད་རེད། ད་ཡེ་ཤུ་དང་དེ་ཚོ་ལ། ཕལ་ཆེར་ད་རུང་ལུང་པ་གི་གོམས་གཤིས་དང་དེ་ཚོ་ལ་བརྩིས་ཡོང་དུས་ག་ན། ཡེ་ཤུ་གི་དེ་ཚོ་དེ་འདྲའི་གི་ཚུལ་ཁྲིམས། ད་ལྟ་སྤྱིར་བཏང་གི་ཚུལ་ཁྲིམས། ཚུལ་ཁྲིམས་ཟེར་བ་རེད། ད་ཚུལ་ཁྲིམས་ཟེར་བཏགས་དགོས་མེད་འགྲོ། ད་ཅིག་རྫུན་མི་བཤད་ཡ་འདྲ་དང་རྐུ་མ་མི་བྱེད་ཡ་འདྲ་དྲང་པོ་བྱེད་ཡ་དེ་ཚོ་ཕལ་ཆེར་ཁོང་ཚོ་ཡག་ས་རེད་བསམ་བསམ་ཡོད་རེད་ད། ཁྱེད་རྣམ་པ་ཁ་ཤས་མཁྱེན་གྱི་རེད། དེ་ནས་ཀེ་ན་ཌ་དང་ནིའུ་ཛི་ལན་ཌི་ཟེར་སའི་ལུང་པ་དེ་ཚོ་ལ་ཚོང་ཁང་དེ་འདྲའི་ནང་ལ་ཚོང་པ་རྩ་ནས་མེད་མཁན་དེ་འདྲ་ཡོད་རེད། ཅ་ལག་དེ་ཚོ་དེ་འདྲའི་བཞག་བཞག་ནས་ད་དེང་སང་མ་གཞི་སྡུག་རུ་སྡུག་རུ་འགྲོ་དགོས་ས་རེད། ག་རེ་ཟེར་ན་ཡང་དེའི་ལུང་པ་དེ་ལ་ཡ། གང་ཟག་གསར་འབྱོར་མང་པོ་རེད་པ། གསར་འབྱོར་གང་ཟག་ཕྱི་ལོགས་ནས་ཡོང་མཁན་ང་ཚོའི་གྲས་ཡོང་མཁན་མང་པོ་རེད་པ། དེ་ཚོ་གི་དེ་ནི་འདྲ་མི་འདྲ་བྱེད་དགོས་རེད། ཁོ་རང་ཚོ་ང་ཡང་སྔས་མ་ཀེ་ན་ཌ་དེ་ཚོ་ད་སྔས་མ་རེད། ལོ་20ཙམ་སྔོན། 25ཙམ་སྔོན་ལ་ཀེ་ན་ཌ་ཚོང་ཁང་དེ་འདྲའི་ཁ་ལག་ཉོ་ཆ་ཟེར་བ་རེད། ད་ཅིག་འབྲས་འདྲ་དང་དེ་ནས་ཅིག་ད་ཚོད་མ་དང་དེ་འདྲའི་བཙོང་ས་དེ་འདྲ་ལ་མི་རྩ་ནས་མི་འདུག་མི་ཡང་མི་འདུག་ལ། དེ་ནས་ཉོ་ཡག་གི་གང་ཟེར་ད་གོང་ཚད་དེ་ཚོ་དེ་ན་བྲིས་བཞག་འདུག་དེ་ནས་པད་ཤག་མར་བཙུགས། པད་ཤག་དེ་ཡང་བཙུགས་ས་སྒམ་འདྲ་པོ་དེ་འདྲ་དུས་རྒྱུན་ང་རང་ཚོ་སྒོ་ལྕགས་བརྒྱབ་ནས་བཞག་བཞག་དེ་འདྲ་ཞལ་འདེབས་སྒམ་དེ་འདྲ་ཡོད་རེད་པ། དེ་འདྲ་མི་འདུག་ད། ཅིག་ཐ་ལི་འདྲ་པོ་ཅིག་འདུག་དེའི་སྒང་ན་པད་ཤག་ག་རེ་བཞག་ན་དེ་བཞག་དེ་རྡོ་གཅིག་གིས་ཡང་མནན་ནས་རླུང་མི་ཁྱེར་ཡག་གི་ཆེད་དུ་དེ་འདྲ་འདུག་ད། བྱས་ཙང་དངོས་གནས་ཚུལ་ཁྲིམས་མང་པོ་བཤད་རྒྱུ་ཡོད་རེད་ཁོང་ཚོ། ཧ་ལས་པ། ཁ་ཆེ་འདྲ་ཅིག་ནས་ཁྱེད་རྣམ་པ་གཟིགས་དང་། ང་ཚོ་ནང་པ་སངས་རྒྱས་པ་དངོས་གནས་ཆོས་ཉམས་ལེན་བྱས། ད་གང་འདྲ་འདྲ་ཅིག་ང་རང་ཚོ་བསོད་ནམས་མེད་ནས་ཅིག་བཟོ་མི་ཐུབ་བསྡད་རེད་མ་གཏོགས། ཁ་ཆེ་འདྲ་དེ་ཚོ་དཔེ་མ་སྲིད། དེ་ནས་ཚ་བ་དེའི་ནང་དེ་ལ་དེ་ནས་ཞྭ་མོ་དེ་ཚོ་གོན། ཁ་རས་དེ་ཚོ་བརྒྱབ། མགོ་བཏུམ། རྐང་པ་བཏུམ། དེ་ནས་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ནས་དེ་འདྲས་ཀྱི་ཁྲིམས་ལུགས་མང་པོ་ཡོད་རེད། དེ་ནས་དཔེར་ན་ཡེ་ཤུ་འདྲ་ཅིག་ཡིན་ན་ད་གཟའ་ཉི་མ་དེ་ཚོ་ལ་ད་ཁྱོན་ནས་ཁོ་རང་དེ་དཀོན་མཆོག་གི་དྲུང་དུ་གསོལ་བ་བཏབ་ཡ་འདྲ་དང་སྡིག་པ་བཤགས་ཡ་དང་དེ་ཚོ་དཔེ་མ་སྲིད་མང་པོ་རེད་ད། ང་ཚོ་ལ་ད་དུས་རྒྱུན་དེ་ནས་གང་དུས་བཞི་ཟེར་མཁན་འདྲ་དང་ཉ་སྟོང་ཚེས་བརྒྱད་ཟེར་མཁན་འདྲ་པོ་དེ་ཚོ་ལ་ཕལ་ཆེ་བ་བྱེད་ཀྱི་མེད་པ་གང་ཡང་དེ་འདྲའི་ཅིག་ལྷག་བསྡད་ཡོད་རེད། དེ་ཡིན་དུས་གང་ན་ཁྲིམས་ཟེར་ཚུལ་ཁྲིམས་ཟེར་མཁན་དེ་ཡང་ད་སྐད་ཆ་དེ་ཡང་བསྐྱར་ཡང་བསྐྱར་ཟློས་འགྲོ་མཁན་ནང་བཞིན་འདུག་དེ་ཡིན་ན་འདི་གནད་འགག་ཆེན་པོ་རེད། ཤེས་རབ་ཀྱི་རྩིས་ཟེར་ན་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཤེས་རབ་ཀྱི་རྩིས་ཟིན་པའི་གི་ཚུལ་ཁྲིམས་དེ་སླེབས་དགོས་ཀྱི་ཡོད་རེད། དེ་སླེབས་པ་ཡིན་ན། དེ་ནི་ནང་པ་སངས་རྒྱས་པའི་གི་ཚུལ་ཁྲིམས་ངོ་མ་དེ་ཆགས་ཀྱི་ཡོད་རེད་མ་གཏོགས། ཤེས་རབ་ཀྱི་རྩིས་མ་ཟིན་ན་དེ་འདྲའི་གི་ཚུལ་ཁྲིམས་དེ་དཀའ་ལས་རེད་ད། ཤེས་རབ་ཀྱི་རྩིས་མ་ཟིན་ན་དེ་ནི་ཤེས་རབ་ཀྱི་རྩིས་མ་ཟིན་པའི་གི་ཚུལ་ཁྲིམས་དེ་དེ་ནི་སྡུག་སྦྱོང་ཡང་རེད་བ། འདྲ་མི་འདྲ་དེ་ནི་སྐྱིད་པོ་བཏང་འགྲོ་ས་དེ་ནི་མང་པོ་རེད། དེ་ཚོར་འགྲོ་དེ་མི་འདོད་ག་རོ། དེ་ནི་གང་ཟག་ཤེས་རབ་མེད་པ་ཡིན་ན་དེ་ཚོ་མི་བྱེད་དེ། དེ་ནི་སྡུག་སྦྱོང་རེད་བ། སྡུག་སྦྱོང་། དཀའ་ངལ་རེད་བ། དཀའ་ངལ། ད་དེ་ག་ནང་བཞིན་མང་པོ་རེད། དཔེར་ན་བླ་མ་གྲྭ་པ་ཡིན་ན་སྐྲ་དེ་ཚོ་བཞར་དགོས་པའི་གི་རྒྱུ་མཚན་དེ་ཚོ། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་སྐྲ་ལ་དབུ་སྐྲ་སྐྲ་ལ་ང་རང་ཚོ་སྐྲ་ལ་ཐུག་མི་ཉན་ཆེ་ཆེ་ཉིད་ཀྱི་དེ་ནི་ང་ཚོ་སྐྲ་བཞར་བ་དེ་འདྲ་མ་རེད་བ་དེ། ད་དེ་འདྲའི་སྐད་ཆ་མང་པོ་རེད། དེ་ཡིན་དུས་གང་ན་ཚུལ་ཁྲིམས་ཟེར་མཁན་དེ་ཡང་ཤེས་རབ་ཀྱི་རྩིས་ཟིན་ཟེར་དགོས་རེད། ད་ཤེས་རབ་དང་ཡང་གང་ཟེར་སྐད་ཆ་དེ་སླེབས་ཏེ་དགོས་དགོས་རེད་མ་གཏོགས། དེ་མ་བྱས་ན་དེ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ནང་ལ་ལབ་གི་རེད། ཚུལ་ཁྲིམས་མཆོག་འཛིན་ཟེར་ནས། ད་དེ་ཚུལ་ཁྲིམས་མཆོག་འཛིན་གྱི་ལྟ་བ་དེ་ཞེ་པོ་ཅིག་ཡོད་རེད། ཨ་མེ་རི་ཀ་དེ་ཚོ་ལ་ཧ་ལས་པ་ཡོད་རེད། ད་ལྟ་དཔེར་ན་ཅིག་ཁོ་རང་ཚོ་དེ་ཁ་ནང་ལ་ཕ་ཁ་དང་སེམས་པའི་ནང་ལ་འཇགས་བསྡད་ཡོད་རེད་དེ། ད་ལྟ་ནུབ་ཕྱོགས་པ་དེ་ཚོས་ཅིག་འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་ཟེར་གྱི་འདྲ་དང་ཅིག་བྱས་ཆོག་གི་མ་རེད། གཉིས་གཉིས་བྱས་ན་འགྲིག་གི་མ་རེད་ཟེར་གྱི་འདི་ཚོ་ཕལ་ཆེར་ཕལ་ཆེར་ཡེ་ཤུ་གི་ལྟ་བ་དང་འབྲེལ་བསྡད་པའི་སྐད་ཆ་དེ་འདྲ་མང་པོ་ཡོད་རེད། ང་རང་ཚོ་ད་དེ་ཚོ་འབྲེལ་ཏེ་སྐད་ཆ་ཅིག་བྱེད་དུས་ཆེར་འགྲོ་གི་འདུག་དེ་ཡིན་ན་ཡང་། ཁོ་ཚོ་ལ་ཚུལ་ཁྲིམས་ཀྱི་བཤད་རྒྱུ་ཡོད་རེད། ཡིན་ནའི་ང་ཚོ་ནང་པ་སངས་རྒྱས་པ་གི་ཚུལ་ཁྲིམས་དེ། དེ་ནི་ཐ་མའི་ཐ་མ་ཤེས་རབ་ཀྱི་རྩིས་ཟིན་དགོས་རེད། ད་ལྟ་དཔེར་ན་བྱམས་པའི་སྨོན་ལམ་ནང་ལ་ཡོད་པ་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཟེར་ནས། དེ་ཡིན་དུས་གང་ན། དེ་ནས་དེ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལས་དང་པོ་ལས་དང་པོ་པ་ལ་དེ་ནས་ག་རེ་འདུག་ག་རེ་དགོས་རེད་ཟེར་ན། བསླབ་པ་བསྲུང་བར་འདོད་པས་རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་བསྲུང་བཅིངས་དགོས། སེམས་ནི་བསྲུང་བར་མ་བྱས་ན་བསླབ་པ་བསྲུང་བར་ཡོང་མི་ནུས། ད་སེམས་བསྲུང་བརྟུལ་ཞུགས་མ་ཡིན་པ་བརྟུལ་ཞུགས་གཞན་གྱིས་ཅི་ཞིག་དགོས་ཟེར་གྱི་འདྲ་པོ་དེ་ཚོ་སྐད་ཆ་དེ་ཚོ་ད་སྤྱོད་འཇུག་ནང་ཡོང་བསྡད་ཀྱི་ཡོད་པ། དེ་ཡིན་དུས་གང་ན་ད་ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་སྲུང་ཡ་ནང་ནས་ད་ཡོད་ན་མེད་ན་དེ་སེམས་པ་སྲུང་དགོས་ཀྱི་རེད། རང་རང་སོ་སོ་གི་སེམས་པ་དེ། དེ་ཡིན་དུས་གང་ན་སྤྱོད་འཇུག་གི་ཡ་གི་ལེའུ་ད་མགོ་དེ་མ་ག་ཅན་མ་སྤྱི་ཁོག་ནས་ད་རུང་མ་སྒར་ནས་ཕལ་མང་ཆེ་བ་ཅིག་ལ་དྲན་པ་དང་ཤེས་བཞིན་དང་ད་འོ་རེད། བག་ཡོད་བསྟེན་པའི་ལེའུ་དང་དེ་ཚོའི་གྲས་ནས་ལ་སེམས་པ་སྲུང་ཡ་གི་སྐད་ཆ་དེ་མང་པོ་ཞིག་སླེབས་ཡོང་གི་རེད། དེ་ནས་སེམས་པ་སྲུང་ཡ་དེ་ཡང་ད་རུང་ངས་ཁྱེད་རྣམ་པར་གཅིག་ཞུ་རྒྱུ་ཡོད། དེ་གནད་འགག་ཆེན་པོ་ཡིན། དེང་སང་ཡང་མའིན་ཕུལ་ནེས་མའིན་ཕུལ་ནེས་ཟེར་ནས་འགྲོ་བསྡད་ཡོད་རེད། མགོ་སེར་ཐམས་ཅད་མགོ་ནག་ཐམས་ཅད། དེ་ནས་ཕ་དེ་ཡང་མང་ཆེ་བ་ཅིག་ནང་ཆོས་ནས་ཚུར་ཅིག་བཏུས་ཙི་བཏུས་ཙི་བྱས། དེ་ནས་ཅིག་སྒོམ་འདྲ་རྒྱབ་མཁན་དེ་འདྲ་མང་པོ་ཡོད་རེད་འོ། དེང་སང་རྒྱ་གར་དེ་ཚོས་སྒོམ་རྒྱབ་དེ་འདྲ་བྱེད་ཀྱི་འདུག་ད་སེམས་པ་སྲུང་དགོས་རེད། ད་དེ་སྐད་ཆ་དེ་འདྲ་ཡ་ཆགས་པོ་ཡོད་རེད། ལོས་ཡིན། སེམས་པ་བདག་པོ་རྒྱབ་དགོས་རེད། དེ་ནས་སེམས་སྲུང་བྱེད་དགོས་རེད། སེམས་པ་སྲུང་དགོས་རེད་ཟེར་སྐད་ཆ་དེ་ཡ་དེ་བཤད་དུས་གང་ད་དེ་ལ་ཡ་དགག་པ་རྒྱབ་ཡོང་གི་ཞིག་སུ་ཡོང་གི་ཡ་མ་རེད། ད་དེ་དངོས་གནས་འདྲ་ཡ་ཆགས་པོ་ཡོད་རེད་བ། ཡིན་ན་ཡང་ད་རུང་ང་ཚོ་ལ་ཡ་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། ཡང་ཤེས་རབ། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཤེས་རབ་ཀྱི་རྩིས་ཟིན་ནས་གང་ཟག་སེམས་སྲུང་བྱེད་ཡ་དེ་གནད་འགག་ཆེན་པོ་རེད་མ་གཏོགས། སེམས་པ་སྲུང་ཡ་རྐྱང་པ་ཤེས་རབ་མེད་པ་གི་སེམས་པ་སྲུང་ཡ་ན་སྡུག་སྦྱོང་རེད་ད། སྡུག་སྦྱོང་། དེ་འདྲའི་ག་རེ་བྱས་ནས་དཀའ་ལས་རྒྱབ་དགོས་རེད་ད། དེ་འདྲའི་ད་ཡེངས་འགྲོ་གི་འདུག་བསམ་ནས། དེ་ལས་ད་ཕར་སྣང་བ་གུ་ཡངས་བྱས་ནས་ཕར་དེ་ནས་ག་རང་ཡེངས་ན་ཡེངས་བཅུག་དེ་ནས་ཕར་ཚུར་ག་འདྲ་སྐྱིད་པོ་བཏང་བསྡད་འདུག་མི་ཚོ། ད་ང་ཚོས་དེ་ཕར་འཁུམས་ནས་དེ་ནས་ཕར་དེ་ནས་ད་སེམས་པ་ཡེངས་འགྲོ་གི་འདུག་བསམ་ནས་ཕར་སེམས་པ་ན་ཡག་གི་རྒྱུ་རེད་བ། སེམས་སྲུང་བྱེད་ཡ་དེ། ཤེས་རབ། བདག་མེད་རྟོགས་པའི་ཤེས་རབ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ཤེས་རབ་དེ། སྤྱིར་བཏང་ནས་ཨ་ལས་དང་པོ་ལས་དང་པོ་པ་ལ་ཡང་ཞི་གནས་དང་ལྷག་མཐོང་དང་ད་དེ་ཚོ་ཡོད་རེད། འདིའི་ནང་ལ། ཁོ་རང་ནང་ལ་གསུངས་ཡོད་རེད། ཅིག་གོ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ། དེ་ཡང་ནི་འཇིག་རྟེན་ཆགས་པ་མེད་ལས་མངོན་པར་གྲུབ་ཟེར་གྱི་འདྲ་པོ་དེ་ཚོ་སྐད་ཆ་ཡོད་པ། ད་ལྟ་ང་ཚོ་སྤྱོད་འཇུག་ནང་། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ལྷག་མཐོང་ཟེར་མཁན་དེ་ཡང་ལྷག་མཐོང་ཟེར་མཁན་དེ་ཚིག་ཁོ་རང་དེ་རེད། དངོས་པོའི་གི་གནས་ཚུལ་མཐོང་ཡ་དེ། གཞན་ཡར་ལྷག་ཅིག་མཐོང་རྒྱུ་ཡོད། ལྷག་ཟེར་དུས་གང་ན་འཐད་པ་ཅིག་ཟེར་དགོས་རེད། ད་འཐད་པ་ཟེར་དགོས་རེད། ད་ང་རང་ཚོའི་དུས་རྒྱུན་ཕར་ལྟ་དུས་གང་ན་མ་མཐོང་ཆོག་ཅིག་ང་རང་ཚོའི་དུས་རྒྱུན་ཕར་ལྟ་དུས་གང་ན་འདི་ད་གཙང་མ་རེད་འདུག་བསམ་བསམ་འདྲ་པོ་ཡིན་རྒྱུ་ཁོ་བཙོག་པ་རེད་དེ། ང་རང་ཚོའི་དུས་རྒྱུན་ཕར་ལྟ་དུས་གང་ན་རྟག་པ་བརྟན་པ་ཐེར་ཟུག་པ་ཅིག་ཡིན་པ་ཅིག་ལ་ཡིན་རྒྱུ་ནི་མི་རྟག་པ་ཡིན་མཁན། ལྷག་མཐོང་ཟེར་དུས་གང་ན། དུས་རྒྱུན་ང་རང་ཚོས་མ་མཐོང་བ་ཅིག་མཐོང་བ་ཅིག་ལ་སྐད་ཆ་བཤད་དགོས་རེད། ད་དེ་ཤེས་རབ་བརྩི་དགོས་རེད་བ། ད་དེ་ད་ཤེས་རབ་རེད་བ། ད་དེ་འདྲའི་གི་ཤེས་རབ་ཀྱི་ཆེད་དུ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་གང་ན། དེ་ནི་གང་ཟག་ཞི་གནས་དགོས་ཀྱི་རེད། སེམས་པ་བརྟན་པོ་ཐོབ་ཡག་གི་ཆེད་དུ། སེམས་པ་བརྟན་པོ་ཡོང་བྱས། ད་དེ་གི་དོན་དག་ད་ཐབས་ཤེས་མང་པོ་ཡོད་རེད། ད་དེ་ཁོ་རང་སྤྱོད་འཇུག་གི་ག་རེ་ཟེར་དགོས་རེད། སྤྱོད་འཇུག་གི་ཤོ་ལོ་ཀ་མང་ཆེ་བ་ཞིག་འདི་སྒང་འགྲོ་ཡོད་རེད། དཔེར་ན་སྤྱོད་འཇུག་ནང་དུ་ལ་ཅིག་ཡོད་རེད། སྐད་ཆ་དེ་འདྲ་གཅིག་བྱེད་དུས་གཅིག་ལག་པ་མཉམ་པར་མི་མཉེའོ་ཟེར་ན། ལག་པ་བཀྲུ་སྟངས་ཡན་ཆད་ནས་སྤྱོད་འཇུག་ནང་ལ་གསུངས་ཡོད་རེད་ད། ལག་པ་བཀྲུ་ན་ཨེ་འདྲས་བཀྲུ་དགོས་རེད་ཟེར་མཁན་འདྲ་དང་། མི་གཅིག་གིས་གང་ས་ས་ཆ་སྐད་ཆ་དྲིས་དུས་གང་ན་དེ་ནས་ལག་པ་གི་ཨེ་འདྲས་བྱས་ནས་དེ་ནས་གང་ས་ཞེ་ས་དང་གུས་པ་དང་བཅས་པ་བྱས་ནས་ཕར་བསྟན་དགོས་རེད་ཟེར་མཁན་འདྲ་དང་། དེ་ནས་ག་ཞིག་ངལ་གསོ་རྒྱབ་དུས་གང་ན་གང་ས་ད་ལྟ་འོང་ས་གི་ས་ཆ་དེ་ནས་ཡར་ཁ་གཏད་ནས་བསྡད་པ་རེད་པས། ད་དེ་ངས་བརྗེད་སོང་འདུག་དེ་འདྲའི་གི་ལ་ཁ་གཏད་ནས་བསྡད་དགོས་རེད་ཟེར་མཁན་འདྲ། ད་དེ་ཚོའི་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོའི་གྲས་དེ་གཙོ་བོ་བཤད་དགོས་ཡག་གི་རྒྱུ་མཚན་དེ། ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་ཡག་གི་ཆེད་དུ་སེམས་པ་དེ་ད་ཨ་ལས་དང་པོ་ལས་སུ་རུང་བ་ཟེར། སེམས་པ་ལས་སུ་རུང་བ་ཟེར་དུས་གང་ན་གཡོག་པོ་བཀོལ་ཆོག་ཆོག་ད་ལྟ་དཔེར་ན་ང་ཚོ་སེམས་པ་གཡོག་པོ་བཀོལ་ཐུབ་ཀྱི་མ་རེད། སེམས་པ་ཁོ་རང་ག་རེ་དྲན་ན་དེའི་དབང་དུ་ང་རང་ཚོ་ཕར་གཡོག་པོ་རྒྱུག་འགྲོ་བསྡད་དགོས་ཀྱི་རེད་མ་གཏོགས། ང་རང་ཚོ་གི་སེམས་པ་ལ་ཡ། ད་ང་གཅིག་དགའ་དགོས་ཀྱི་འདུག་ད་ལྟ་ད་དགའ་གི་ཡིན་ད་བསམ་གཅིག་བྱེད་ད། ཡོད་མ་རེད། དགའ་ཆོག་ཆོག་ཅིག་ཡོད་མ་རེད་དེ། ཡ་ད་གཅིག་ང་ངུ་དགོས་ཀྱི་འདུག་བསམ་ན། ད་གཅིག་ཨེག་ཊར་ར་ཡིན་ན་ཁོ་རང་གང་ས་ཨེག་ཊིང་བྱེད་རྒྱུ་ཡོད་ན་མ་གཏོགས། སེམས་པ་ད་ང་སེམས་པ་སྡུག་དགོས་ཀྱི་འདུག་བསམ་ནས། སེམས་པ་དགའ་བདེ་བའི་སྐྱིད་ཁུག་དེ་ལ་ཡ་ད་ང་སེམས་པ་གཅིག་སྡུག་དགོས་ཀྱི་འདུག་བསམ་ནས་གཅིག་སྡུག་ཨེ་ཐུབ་གཅིག་གཟིགས་དང་ཁྱེད་རང་ཚོ། སྡུག་ཐུབ་ཀྱི་མ་རེད། དེ་ནས་པ་གང་ས་ས་ཆ་ཛོར་པོ་མི་གང་ས་ཕར་ལྟ་ས་ལ་དེ་ནས་དཔེ་མ་སྲིད་ཛོར་པོ་སྡུག་ཅག་དེ་འདྲའི་གི་སྐྱིད་ཁུག་ལ་བསྡད་ཅིང་ད་ང་འདོད་ཆགས་ཅིག་སྐྱེ་དགོས་ཀྱི་འདུག་བསམ་འདོད་ཆགས་ཅིག་བསླང་ཨེ་ཐུབ་ལྟ་ད་ཡོད་མ་རེད། ཡང་ང་རང་ཚོའི་སེམས་པ་ཤོར་ས་གི་མི་དང་ས་ཆ་དང་དེ་འདྲའི་ཅིག་འདོད་ཆགས་མེ་ལྟར་དུ་འབར་བསྡད་དུས་གང་ན་ད་ང་འདོད་ཆགས་སྐྱེ་གི་མེད། ད་ང་ཅིག་གང་ས་ཅིག་ང་རྒྱལ་ཅིག་སྐྱེ་ཡ་ཟེར་གི་འདྲ་དང་ཡང་གཏི་མུག་འདྲ་སྐྱེ་ཡ་འདྲ་ཟེར་གི་འདྲ་དེ་འདྲའི་ཅིག་སྐྱེ་གི་ཡིན་ཟེར་ན་དེ་འདྲའི་ཡོད་མ་རེད། བཟོ་ཆོག་ཆོག་ཡོད་མ་རེད། ཁོ་རང་སེམས་པ་གི་ཁོ་རང་ག་ན་འཐེན་ན་འཐེན་ཡ་མ་གཏོགས། ད་དེ་ཚུར་དེ་ནས་ཚུར་ཁྲིད་ནས་སེམས་པ་ཚུར་ཁྲིད་ནས་ཟེར་དགོས་རེད་བ། ད་ཚུར་ཅིག་བདག་པོ་རྒྱབ་ཡག་གི་ཆེད་དུ་དེ་ནས་ད་སྤྱོད་འཇུག་ནང་དེ་ལ་དེ་ནས་ཐ་ན་ལག་པ་བཀྲུ་སྟངས་ཡན་ཆད་ནས་འདི་འདྲས་སུ་བཀྲུ་དགོས་རེད་ཟེར་མཁན་དེ་ཚོ་བཤད་བསྡད་ཀྱི་ཡོད་རེད་མ་གཏོགས། ང་རང་ཚོས་དེའི་གོ་བ་ཡག་པོ་ལེན་མ་ཤེས་ན། དེང་སང་ཆོས་ལུགས་པ་ཚོ་ལ་ད་ཁ་ཆེ་ཡིན་ན་དེ་ནི་ཁ་ཆེ་གི་བུ་མོ་ཐམས་ཅད་གང་ས་དེ་གོས་ལག་གང་ག་དགོས་རེད་ཟེར་མཁན། ཕག་ཤ་ཟ་ཉན་གི་མ་རེད་ཟེར་མཁན་འདྲ་དང་། དེ་ནས་ཡ་ཡོད་རེད་བ་ད། གང་ས་ད་དེ་འདྲའི་མང་པོ་ཡོད་རེད། ད་དེ་འདྲའི་བྱས་ནས་བཤད་འགྲོ་བསྡད་ཀྱི་འདུག་མི་ཚོ་གིས། མི་ཚོ་གིས། ཁྱོད་ནང་པ་ཡིན་པས། ཡིན་ཟེར་ལབ་ར། ཨོ་ད་ཁྱོད་སྒོམ་རྒྱབ་མཁན་ཡིན་གྱི་རེད། ཁྱོད་ད་ཤ་ཟ་གི་ཡོད་ཀྱི་མ་རེད་བ་ཟེར་མཁན་འདྲ་པོ་དེ་འདྲ། གཅིག་ཡོད་རེད། ད་དེ་འདྲའི་བསམ་བློ་བཏང་སྟངས་འདྲ་པོ་དེ། ཁ་ཆེ་ཡིན་ན་ཕག་ཤ་མི་ཟ་ཡ། ནང་པ་ཡིན་ན་གླང་ཤ་མི་ཟ་ཡ། ད་རྒྱ་མི་དེ་ཚོ་དེ་འདྲ་ཡོད་རེད་ད། རྒྱ་མི་མ་ཧཱ་ཡ་ན་དེ་ཚོ་ང་ནང་པ་ཡིན་གླང་ཤ་ཟ་གི་མེད་ཟེར་གི་རེད་ཁོ་ཚོས། དེ་ག་ནས་ར་སླེབས་ཡོང་ཡིན་ན་ཧ་གོ་མ་སོང་། དེ་རྒྱ་མི་གི་རྒྱ་ནག་གི་རྒྱ་བརྒྱུད་ནང་བསྟན་ཚོ་ལ་དེ་འདྲའི་སྐད་ཆ་འདུག་བ། དེ་ནས་ཡང་ང་རང་ཚོ་བོད་པའི་བླ་མ་ཚོ་གི་ག་རེ་འདྲ་སྤྱི་བཏང་ཡང་བོད་ལ་ཉ་ཤ་ཟ་གི་མ་རེད་བ། ད་ཉ་ཤ། དེ་ཡིན་དུས་ག་ནས་ཡང་ང་ཚོ་ཕྱི་རྒྱལ་དེ་འདྲའི་སློབ་མ་དེ་འདྲ་ཁ་ཤས་ཐུག་སོང་། བོད་ཀྱི་ནང་པ་ཚོ་གི་ཉ་ཤ་ཟ་གི་མ་རེད་ད། སྔས་མ་རེད་ད། སྔས་མ། དེང་སང་ད་བོད་ཀྱི་བླ་མ་ཚོ་ཉ་ཤ་ད་ཕལ་ཆེར་མིའི་ཤ་ད་ཟ་འགྲོ་ཟ་འགྲོ་རེད། དེ་ཡིན་དུས་གང་ན་དེ་ཚོའི་གྲས་དེ་ང་ཚོ་ལ་བརླག་མི་ཉན་ཡ་དེ། ཤེས་རབ་དེ་རེད། ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་བརླག་ན། ཁ་ཆེ་གི་མགོ་བཏུམ་ནས་ཡར་མར་འགྲོ་བསྡད་ཡ་དང་། ནང་པ་གི་སྒོམ་ཡིན་ན་ཅིག་རྒྱབ་ཀྱི་ཡོད་ཟེར་མཁན་འདྲ་དང་། ལག་པ་ཨེ་འདྲས་བྱས་ནས་བཀྲུ་དགོས་རེད་ཟེར་མཁན་འདྲ་དང་། དེ་ཚོའི་གྲས་དེ་སྐད་ཆ་གཅིག་པ་གཅིག་རྐྱང་རེད། གང་གང་མེད་དེ་ཆོས་ལུགས་པ་གཅིག་གི་སྐད་ཆ་རེད་དོ་རེད་དེ། ལུང་པའི་གོམས་གཤིས་གཅིག་གི་སྐད་ཆ་ཅིག་རེད་དོ་རེད་མ་གཏོགས་གང་གང་ཡང་མེད་རེད་དེ་ལ། དེ་ཡིན་དུས་གང་ན། འདི་ཚོ་ཡན་ལག་འདི་དག་ཐམས་ཅད་ནི་ ཐུབ་པས་ཤེས་རབ་དོན་དུ་གསུངས། ད་གང་བྱེད། ད་སེམས་པ་བདག་པོ་རྒྱབ་དགོས་རེད། དེ་ད་བསམ་གཏན་གྱི་སྐོར་སྐད་ཆ་བཤད་རྒྱུ་ལབ་བསྡད་ཀྱི་འདུག་དེ་ནི། ཚུལ་ཁྲིམས་མ་རེད་གང་ཟག་ཚུལ་ཁྲིམས། ད་མ་གཞི་ད་དེ་ཚོ་ཕར་ཚུར་འབྲེལ་བསྡད་པ་ནང་བཞིན་བརྗོད་པ་རེད་དེ། ཕ་རོལ་ཏུ་ཕྱིན་པ་ལྔ་དེ། ཚུལ་ཁྲིམས། ཚུལ་ཁྲིམས་ནང་ནས་དོན་ནི་སེམས་པ་སྲུང་དགོས་རེད་ད། ད་ངས་མཚམས་མཚམས་དེ་ཕར་ཚུར་འབྲེལ་ཤོར་བའི་ཉེན་ཁ་ཡོད་རེད་གོ། ཡང་ཁྱེད་རྣམ་པ་དེ་ཚོ་ཁྱེད་རྣམ་པ་འདི་ལ་ཡ་དཔེ་ཆ་གཟིགས་མྱོང་མཁན་ས་བཅད་དེ་ཚོ་ཡག་པོ་ཅིག་གཟིགས་གནང་ན་མ་འབྲེལ་བ་ཅིག་གནང་རོགས་གནང་། དགོངས་འགལ་མེད་པ་ཞུ་རྒྱུ། གང་བྱས་ད། དེ་ནས་སེམས་པ་བདག་པོ་རྒྱག་ཡག་སེམས་པ་བདག་པོ་རྒྱག་ཡག་གི་ཆེད་དུ་ད་དྲན་པ་དང་ཤེས་བཞིན་དགོས་ཀྱི་རེད་ཟེར། ད་དེ་དེའི་སྐོར་ལ་ཐབས་ཤེས་མང་པོ་རེད། དེ་ནས་ད་རུང་ཡང་སྤྱོད་འཇུག་ནང་དུ་ལ་ཡང་ཁོ་རང་དགེ་བའི་བཤེས་གཉེན་ཡང་བསྟེན་དགོས་རེད་ཟེར་བཀའ་མོལ་ཅིག་ཡང་སླེབས་ཀྱི་རེད་དེ། གང་རེད་ཟེར་ན། དེ་ནས་དགེ་བའི་བཤེས་གཉེན་ཟེར་མཁན་འདྲ་དང་མཁན་པོ་ཟེར་མཁན་འདྲ་དང་བླ་མ་ཟེར་མཁན་དེ་ཚོ་དང་འགྲོགས་བསྡད་པ་ཡིན་ན། དེ་ནས་དེ་ཚོ་གི་ད་དགོངས་པ་ཚང་འགྲོ་གི་རེད་བསམ་ནས། དེ་ཚོ་ལ་སྐྲག་ཟེར་གི་རེད་བ་ད། དེ་ནས་དེ་ཚོ་གི་སྐུ་མདུན་ན་ངོ་ཚ་བ་དང་དེ་འདྲའི་གི་དབང་གིས། དེ་ནས་རང་ལ་ཡང་དྲན་པ་དང་ཤེས་བཞིན་དེ་ཚོ་སྐྱེ་ཡ་ལ་རྒྱུ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་གང་ལ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། བླ་མ་དགོས་ཀྱི་ཡོད་གསུང་བ་རེད། ད་དོན་དག་རྡོག་རྡོག་ད་འདི་བྱང་ཆུབ་སེམས་ད་ལྟ་འདི་གང་ཡིན་གོ། སྤྱོད་འཇུག་གི་སྐབས་སུ་དེ་ནས་དགེ་བའི་བཤེས་གཉེན་དེ་ད་ལྟ་དུས་རྒྱུན་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་གི་བླ་མ་ཟེར་མཁན་གྱི་གསུང་རྩ་བའི་བླ་མ་དེ་གཅིག་སྐད་ཆ་བརྗོད་པ་དེ་མ་རེད་གོ། ང་འདི་ཐེག་པ་ཆེན་པོའི་གི་དགེ་བའི་བཤེས་གཉེན་གྱི་སྐོར་ལ་སྐད་ཆ་བཤད་གི་རེད། ད་དེ་ཡོད་ཡོང་དགོས་པའི་རྒྱུ་ཡོད། གང་ཟག་དགེ་བའི་བཤེས་གཉེན་འདི་དགོས་པའི་རྒྱུ་མཚན་འདི་ཅི་རེད་ཟེར་ན། དགེ་བའི་བཤེས་གཉེན་འདི་ཡོད་ན། ཅིག་འཚེར་སྣང་འདྲ་དང་། དེ་དགེ་བའི་བཤེས་གཉེན་གྱི་ཐུགས་ལ་བབ་ཀྱི་མ་རེད་བསམ་བསམ་འདྲ་པོ་དེ་འདྲའི་གི་འཚེར་སྣང་འདྲ་དང་། ད་དེ་འདྲའི་གི་ད་དེ་ཚོ་གི་ཕན་ཐོགས་ཀྱི་ཡོད་པ་འདྲ། ད་འཚེར་སྣང་ཙམ་གྱིས་མ་རེད། ཡང་དགེ་བའི་བཤེས་གཉེན་ལ་བརྟེན་ནས་དང་བ་དང་། གུས་པ་དང་དད་པ་དང་། དེ་ནས་བསོད་ནམས་བསགས་ཡག་གི་རྒྱུ་དང་ད་དེ་འདྲའི་མང་པོ་རེད་བ་སྐད་ཆ། ད་དེ་ཚོ་ཁོ་རང་སྤྱོད་འཇུག་ཚིག་ནང་ལ་ཡོད་རེད། བླ་མ་དང་ནི་འགྲོགས་པ་དང་མཁན་པོས་རྗེས་སུ་བསྟན་པ་ལ་འཇིགས་པའི་སྐལ་ལྡན་ཀུན་གྱི་དྲན་པ་ཤིན་ཏུ་སྐྱེ་བར་གྱུར་ཟེར་མཁན་འདྲ་དང་། དེ་ནས་ད་དགེ་བའི་བཤེས་གཉེན་ཟེར་མཁན་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། དེ་ནས་ཐེག་པ་ཆེན་པོ་གི་དོན་ལ་མཁས་པ། ཐེག་པ་ཆེན་པོ་གི་དོན་ལ་མཁས་པ་ཟེར་དུས་གང་ལ་གཅིག་སྤྱོད་འཇུག་མགོ་ནས་རྐུབ་བར་དུ་མ་བཤད་ཤེས་མཁན་ཟེར་གི་རེད་བ། དེ་འདྲ་ཅིག་ལ་ཟེར་གི་མ་རེད། ད་ཡང་དེ་འདྲའི་ཏོག་ཙམ་ད་ཕན་གྱི་རེད་བ། ད་གཙོ་བོ་དེ་ནས་ཐེག་པ་ཆེན་པོ་གི་དོན་ལ་མཁས་ཟེར་དུས་གང་ལ་ཐེག་པ་ཆེན་པོ་གི་དོན་ཟེར་མཛུབ་གུ་བཙུགས་ས་ངོ་མ་དེ་ད་ཁོ་རང་དེ་རེད་བ། བདག་མེད་རྟོགས་པའི་ཤེས་རབ་དེ། ལྟ་བ་དེ། གནད་འགག་ཆེ་ཤོས་རེད་ད་དེ། དེའི་སྐོར་ལ་མཁས་པ་ཡོད་པ་ཡིན་ན། དེ་ནི་ཐེག་པ་ཆེན་པོ་གི་དོན་ལ་མཁས་པ་རེད། དེ་ནི་ཐེག་པ་ཆེན་དེའི་དོན་ལ་མཁས་པ་ཙམ་གྱིས་མ་ཡིན་པ། དེ་ནི་ཐེག་པ་ཆེན་པོ་གི་དགེ་བའི་བཤེས་གཉེན་དེ། དེ་ནི་གང་ཟག་བྱང་ཆུབ་སེམས་དཔའི་གི་བརྟུལ་ཞུགས་བསྐྱང་མཁན་ཅིག་བྱང་ཆུབ་སེམས་དཔའི་བརྟུལ་ཞུགས་བསྐྱང་ཟེར་དུས་གང་ལ་བྱང་ཆུབ་སེམས་དཔའ་གི་ཕྱག་ལས་གནང་། བྱང་ཆུབ་སེམས་དཔའི་ཕྱག་ལས་གནང་ཟེར་དུས་མཛུབ་གུ་བཙུགས་ས་འདྲ་པོ་ངོ་མ་དེ། ད་ལན་འདིའི་སྐབས་སུ། ཐེག་པ་ཆེན་པོ་གི་དགེ་བའི་བཤེས་གཉེན་དེ་གི་ཕྱག་ལས་ག་རེ་གནང་ན་ཡང་། དངོས་དང་བརྒྱུད་ནས་རང་དང་གཞན་ལ་དངོས་པོ་གི་གནས་ཚུལ་དེ་རྟོགས་ཡག་གི་ཐབས་ཤེས་ཅིག་རེད་ཐུབ་མཁན་ཅིག་ཕྱག་ལས་ག་རེ་གནང་ན་ཡང་། དེ་འདྲའི་གི། དེ་འདྲ་ཅིག་ལ་དེ་ནས་གནས་སྐབས་ད་ལྟ་ང་རང་ཚོ་བཀའ་མོལ་གནང་སྟངས་འདྲ་པོ་གང་ཟག་བསྡད་ཡག་གི་ཆེད་དུ་བྱང་ཆུབ་སེམས་དཔའི་བརྟུལ་ཞུགས་དེ་དེ་འདྲ་ཅིག་ལ་བརྩི་དགོས་ཀྱི་རེད་དྲན་གྱི་འདུག་དེ་མ་གཏོགས། དེ་ནས་དུས་རྒྱུན་ང་རང་ཚོ་གི་ཡང་བོད་པའི་སྤྱི་ཚོགས་ནང་དེ་ལ་བསམ་བློ་བཏང་སྟངས་དེ་འདྲའི་མང་པོ་ཡོད་རེད་གོ། ད་ ཅིག་ཁྲི་ཐོག་ལ་དཔེ་སྤམ་པོ་བྱས་ནས་བསྡད་ཡ་འདྲ་དང་། དེ་ནས་ཅིག་ཉམ་ཆུང་ཡིན་པའི་བཟོ་ལྟ་ནང་བཞིན་འདྲ་དང་། ཡང་མཚམས་མཚམས་ན་ནི་ཉམ་ཆུང་མ་ཡིན་པ་དེ་ནས་དཔེ་མཛེས་པོ་བྱས་ནས་དེ་ནས་གོས་ཆེན་གོན་ཞྭ་མོ་གོན་རྒྱ་གླིང་འཕུར་ནས་ཡར་འགྲོ་མར་འགྲོ་བྱས་འདྲ་དང་། ད་དེ་འདྲའི་མང་པོ་ཡོད་རེད་བ། ད་དེ་ཚོའི་གྲས་དེ་ནས་རྟེན་བཞེངས་ཟེར་མཁན་འདྲ་དང་། མཆོད་རྟེན་བརྒྱབ་ཟེར་མཁན་འདྲ་དང་། ལྷ་ཁང་བརྒྱབ་ཟེར་མཁན་འདྲ་དང་། གྲྭ་ཚང་ཆེན་པོ་བཙུགས་ཟེར་མཁན་འདྲ། དེ་ཚོ་ཡང་དངོས་དང་བརྒྱུད་ནས་རང་དང་གཞན་ལ་ཡང་དག་པའི་ལྟ་བ་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་ཅིག་རེད་ཐུབ་པ་ཡིན་ན། ད་བྱང་ཆུབ་སེམས་དཔའི་གི་བརྟུལ་ཞུགས་དང་ལྡན་པའི་གི་གང་ཟག་ཅིག་ལ་བརྩིས་ན་འགྲིག་ཡོད་པ་མེད་འགྲོ། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་དེ་དེ་ནི་སྲོག་གི་ཕྱིར་ཡང་མི་གཏང་ངོ་། ད་དེ་དཔེ་རྩ་ཆེན་པོ་ཡིན་གསུང་གི་ཡོད་རེད་ད། ད་ནི་ད་དེའི་མཇུག་ལ་དེ་ཅིག་ལབ་འདུག་གང་ཟག་བཟོད་པ། བཟོད་པའི་ལེའུ་ཟེར་གྱི་ཡོང་གི་ཡོད་པ། ཁ་སང་དེ་གང་ཟག་ང་ཚོའི་མཁན་པོ་ཚོ་གི་དེ་ལུང་འདྲེན་འདི་རྙེད་ཤག་བཀའ་དྲིན་ཤིན་ཏུ་ཆེ། དེ་གང་ཟག་སྡིག་པ་སྤང་ཕྱིར་སྡུག་བསྔལ་མེད། མཁས་པའི་ཕྱིར་ན་མི་དགའ་མེད་ཟེར་བ་དེ་རེད། དེ་དཔེ་དངོས་གནས་དེ་ཚོ་ཚིག་དེ་ཚོ་དཔེ་མ་སྲིད་ཀྱི་ད་རྩ་ཆེན་པོ་རེད། ཚིག་དེ་ཚོའི་གྲས་ལ་གོ་བ་དང་ཚིག་དེ་ཚོ་བརླག་སོང་ན་འཛམ་བུ་གླིང་གི་རྒྱུ་ནོར་ལོངས་སྤྱོད་ཆེ་ཐག་ཆོད་ཅིག་བརླག་སོང་བ་དང་གཅིག་པ་གཅིག་རྐྱང་རེད་གོ། ད་དེ་ཚོ་དཔེ་དངོས་གནས་རྩ་ཆེན་པོ་རེད། དེ་ནས་དེའི་དོན་དག་འདྲ་པོ་དེ་ཁ་སང་ད་མང་པོ་ཞུ་ཚར་ཡིན། དཔེར་ན་མཁས་པའི་ཕྱིར་ན་མི་དགའ་མེད་ཟེར་དཔེ་སྐད་ཆ་དཔེ་རྫིག་པོ་རེད་བ། དཔེར་ན་ངས་ཁ་སང་ཞུས་ཡིན་པ། ང་ཚོ་ད་ང་ཚོ་ལ་དཔེར་ན་ང་རང་ཚོའི་རྩེད་མོ་རྩེད་ཆས་འདྲ་པོ་དེ་ཚོ་བརླག་སོང་བ་ཡིན་ན། དེང་སང་ཟེར་དགོས་ད། དེང་སང་སྔས་མ་ད་སྤུ་གུ་ཆུང་ཆུང་སྒང་ལ་ཡོད་ཆོག་གི་རྩེད་མོ་རྩེད་ཆས་འདྲ་པོ་དེ་ཞེ་དྲག་ཞེ་དྲག་ང་ཚོ་ད་ཅི་རེད་ཟེར་ན། ད་དེ་ག་ཙམ་ཅིག་གི་མཁས་པ་ཅིག་ཆགས་བསྡད་ཡོད་རེད། ཅིའི་མཁས་རེད་ཟེར་ན་ཁོ་ད་རྩེད་མོ་རྩེད་ཆས་རེད་བསམ་བསམ་འདྲ་པོ་དེ་འདྲས། ཁོ་ད་ག་རྩེད་མོ་རྩེད་ཆས་རེད་བ་བསམ་བསམ་འདྲ་པོ་དེ། ཁོ་ད་གང་ཡང་མ་རེད་བ་བསམ། དེ་ག་ཙམ་ཅིག་གི་དངོས་པོའི་གནས་ཚུལ་ཅིག་ལ་མཁས་བསྡད་ཡོད་རེད་བ། ད་ང་ཚོ། ཡིན་ན་ཡང་ང་ཚོ་གི་ད་རྩེད་མོ་རྩེད་ཆས་ཁ་ཁ་སླེབས་བསྡད་ཡོད་རེད། ད་དེང་སང་ཡང་། དེང་སང་ང་ཚོ་གི་རྩེད་མོ་རྩེད་ཆས་དེ་ག་རེ་ཡོད་རེད་ཟེར་ན། འཇིག་རྟེན་ཆོས་བརྒྱད་ཟེར་གྱི་འདྲ་པོ་དེ་ཚོ་སླེབས་ཡོད་རེད། གཏམ། སྙན་གྲགས། གོས། རྒྱུ་ནོར་ལོངས་སྤྱོད། འཁོར། སྙན་གྲགས་ཟེར་འདྲ་པོ། ད་དེའི་རྩེད་མོ་རྩེད་ཆས་ལ་སྙིང་པོ་མེད་པ་དང་། དེའི་གནས་ཚུལ་དེ་ལ་མཁས་ཡོད་མ་རེད། དེ་ཡིན་དུས་ག་ན་དེ་ནས་དེ་ཚོར་ཏོག་ཙམ་ཏོག་ཙམ་མེད་པ་རེད་སོང་བ་ཡིན་ན་མ་དགའ་བ་ཆགས་ཀྱི་ཡོད་ས་རེད། བྱང་ཆུབ་སེམས་དཔའ་ས་ཐོབ་ནས་ས་དང་པོ་ལ་གནས་ཚར་བའི་གཞུག་གུ་དེ་ལ། ད་ལྟ་ང་རང་ཚོས་རྩེད་མོ་རྩེད་ཆས་ལ་སྙིང་པོ་མེད་པ་མཐོང་གི་ཡོད་པ་དེ་ག་ནང་བཞིན་བྱང་ཆུབ་སེམས་དཔའ་ས་ཐོབ་ཚར་བའི་གཞུག་གུ་དེ་ལ་རང་གི་ལུས་དང་། རང་གི་སྤུ་གུ། རང་གི་ད་ནི་ཁྱོ་ག་སྐྱེ་དམན་ཟེར་བ་རེད། ད་དེ་ཚོ་ལ་ཡང་ཁོ་རང་རང་གི་རྒྱལ་སྲིད་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཡང་ཁོ་རང་རྩེད་མོ་རྩེད་ཆས་ནང་བཞིན་ཟེར་བ་རེད། ད་རྨི་ལམ་ནང་བཞིན་གང་གང་ཡང་དེ་ལ་ཡ། ཞེ་དྲག་ཞེ་དྲག་ཧ་ལས་གི་མ་རེད་དེ་ཚོ། འོ་དེ། གང་ཟག་དངོས་གནས་རེད་ཅག་ད་དེ་ཁྱེད་རྣམ་པ་དེ་ཁ་ཤས་ཁྱེད་རྣམ་པ་དེ་དུས་ཚོད་ཡོད་མཁན་ཚོ། སྤྱོད་འཇུག་རྩ་བ་དེ་ཡོད་པ་ཡིན་ན། མགོ་ནས་མཇུག་བར་དུ་ཆ་ཚང་། ད་ཀློག་ཡག་གི་དུས་ཚོད་ཡོད་ཀྱི་མ་རེད་མང་ཆེ་བ། ཅི་རེད་ཟེར་ན་ལས་ཀ་མང་པོ་རེད། དེ་རྣམ་གཡེང་ཡང་ཆེན་པོ་རེད། ག་ནས་ཁོ་རང་ཁ་ཡ་ག་ནས་ཕྱེ་ནས། ག་ནས་ཁོ་རང་ཤོག་ལྡེབ་ག་ན་ཐུག་ན་ཐུག་མཚམས་མཚམས་ཀློག་དགོས་རེད། མཚམས་མཚམས་ན་འགྲེལ་པ་ལས་ཀྱང་རྩ་བ་དེ་ཕར་གོ་ཆེ་དེ་གི་ནང་བཞིན་སྦྱོར་ད། འགྲེལ་པ་དེ་མཚམས་མཚམས་བླ་མ་ཚོ་སྙན་གི་ད་དེ་ཡང་ཞུ་ན་རུང་རྒྱུ་ཡང་མ་རེད། ས་བཅད་འདྲ་དང་དགག་བཞག་སྤང་གསུམ་དང་འདྲ་མི་འདྲ་དེ་བྲིས་ཐག་ཆོད་ནས་ང་ད་ཕར་མགོ་སྦོས་འགྲོ། ཁ་སང་ཁྱེད་རྣམ་པར་ད་འདི་བཀའ་མོལ་ཞུ་དུས་གང་ངས་ཞུ་ཤེས་མི་འདུག་བསམ་ནས་འགྲེལ་པ་ཁ་ཤས་ཀྱིས་ཀློག་ཡིན་ཉོབ་སོང་། ང་ནི་ཕ་དེ་ཕ་དེ་ལས་ད་ཕ་རྩ་བ་ཀློག་དུས་གང་ན་ཡང་ད་གཅིག་བྱས་ན་ ཡང་ང་རང་ནོར་བསྡད་ཀྱི་ཡོད་ཀྱི་རེད། གང་ཅི་རྩ་བ་ཀློག་དུས་གང་ལ་དེའི་རྩ་བ་དེ་ཚོ་དཔེ་སྔས་མ་ཆོས་རྗེ་ལོ་པཎ་ཚོ་གི་སྔས་མ་གི་ལོ་ཙཱ་བ་དང་པཎྜི་ཏ་དེ་ཚོ་དངོས་གནས་དེ་འདྲའི་གི་མཁས་པ་ཆེན་པོ་ཡིན་ས་རེད། ད་མཁས་པ་ཙམ་གྱིས་མ་རེད་བ། ད་དེ་ཚོ་གྲུབ་ཐོབ་ཤ་སྟག་རེད་བ། དེ་དངོས་གནས་མ་འདྲ་བ་ཡོད་ས་རེད། ཚིག་སྙན་པོ། ཚིག་བདེ་པོ་སྟབས་བདེ་པོ་དེ་འདྲ་མང་པོ་འདུག་ད་དེ་ཚོ་ད་ག་ཞོར་དུ་འཕྲོས་སོང་། ད་བཟོད་པ་སྒོམ་དགོས་རེད། དེ་ནས་ཁོང་ཁྲོ་དེ་དཔེ་སྡུག་ཅག་རེད་བཀའ་མོལ་ཅིག་སླེབས་བསྡད་ཀྱི་རེད། ད་ཁོང་ཁྲོ་ལས་ལྷག་སྡིག་པ་ཆེན་པོ་མེད། དགེ་བ་མང་པོ་བསགས་བཞག་པ་གི་སྡིག་པ་ཐམས་ཅད་ཁོང་ཁྲོ་སྐད་ཅིག་གཅིག་གིས་འཇོམས་འགྲོ་གི་ཡོད་ཟེར་ནས། ད་ཁོང་ཁྲོ་གི་སྐོར་དེ་ལ། དེ་ཡིན་དུས་ག་ནས་བཟོད་པ་གི་སྐད་ཆ་མང་པོ་ཅིག་སླེབས་ཡོང་གི་འདུག་དེ་ནས་དེའི་བཟོད་པ་སྐོར་དེ་ཡང་བཀའ་མོལ་དམིགས་བསལ་ཅིག་སང་ཉིན་ཞུ་དགོས་དྲན་འདུག་དེའི་སྐོར་དེ་ལ་གང་ཟག་བཟོད་པ་ནང་ནས་ཨང་ཀི་དང་པོ་ཡག་ཤོས་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་རེད་འདོད་རོ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དེ། དེ་དགོས་ཀྱི་རེད། ཡང་ཁོ་ཤེས་རབ་དང་ཡང་འབྲེལ་བ་སླེབས་བསྡད་རེད་དེ། ད་ད་ལན་ང་ཚོས་དེ་བཀའ་མོལ་གནང་ཡ། ཉི་མ་ཁ་ཤས་ཅིག་ད་ང་ཚོ་བཀའ་མོལ་གནང་ཡ། ཤུགས་རྒྱབ་ཡ་དེ་ང་རང་གི་ངོས་ནས་ཤུགས་རྒྱབ་ཡ་དེ། ཐབས་ཤེས་ཟུང་འཇུག་བྱེད་དགོས་ཡ། དེའི་ནང་ནས་ང་རང་ཚོས་ད་ལྟ། དངོས་པོ་གི་གནས་ཚུལ་དེ་ང་ཚོ་དཔེར་ན་ནང་པ་སངས་རྒྱས་པ། ནང་པ་སངས་རྒྱས་པ་ཁྱེད་ཚོ་ཡ་ཁྱེད་ཚོ་ནང་པ་སངས་རྒྱས་པ་རེད་འདུག་ཁྱེད་ཚོ་ནང་པ་སངས་རྒྱས་པའི་ལས་ཀ་དེ་ག་རེ་རེད། ཁྱེད་ཚོ་ཅི་བྱེད་ཀྱི་ཡོད་ཟེར་དུས་གང་ན། རྡོག་རྡོག་མ་བཤད་ཡ་དེ་དེ་རང་ཡིན་ས་རེད་དྲན་གྱི་འདུག་ངས་བསམ་ན། དངོས་པོ་གི་གནས་ཚུལ་ཧ་གོ་སྙིང་བྲོ་མཁན་གྱི་མི། དངོས་པོ་གི་གནས་ཚུལ་ཇི་མ་ཇི་ལྟ་བ་བཞིན་དུ་ཧ་གོ་འདོད་ཡོད་མཁན་དང་དེའི་ཆེད་དུ་དཀའ་ལས་བརྒྱབ། དངོས་པོ་གི་གནས་ཚུལ་དེ་ཧ་གོ་བ་ཡིན་ན། ད་དེ་དངོས་པོ་གི་གནས་ཚུལ་ཧ་མ་གོ་བ་གི་མ་རིག་པ་དང་དེ་ལ་བརྟེན་ནས་ཡོང་བ་གི་སྡུག་བསྔལ་ལས་ཐར་སོང་མཁན་ཐར་བ་རེད་བསམ་ནས་འདོད་མཁན་གྱི་རྗེས་འཇུག་པ་ཚོ་ཡིན། ལབ་པ་ཡིན་ན། དེ་ལབ་དགོས་ས་རེད་བསམ་གྱི་འདུག་ངས་མཚམས་མཚམས་ལ། དེ་ཁྱེད་རྣམ་པ་ད་མ་སྐད་ཆ་ཆོས་བཤད་མཁན་རེད་བ། དེ་བཤད་པ་ཡིན་ན་དེང་སང་གི་མི་ཚོ་ལ་རྣམ་ཅོག་ལ་ཡང་དེ་འགྲོ་གི་འདུག་ང་རང་ཚོ་ལ་ཕན་གྱི་འདུག་དེ། ལམ་ཁ་ད་ང་ཚོ་ཟབ་པ་དང་རྒྱ་ཆེ་ཐག་ཆོད་མང་ཐག་ཆོད། དེ་ནས་མཚམས་མཚམས་ལ་ཕར་ཚུར་ཅིག་འཁྲུག་འགྲོ་གི་མེད་འགྲོ། དེ་འདུག་ང་རང་ཚོ་ཅིག་བསམ་བློ་ཚུར་ག་རེ་ཟེར་བ་རེད། དཔེར་ན། བི་རི་ནས་ལྡི་ལི་ལ་འགྲོ་བ་ཡིན་ན་ལམ་ཁ་མང་པོ་རེད་བ། ག་ནས་འགྲོ་ན་ཆོག་གི་རེད་བ་ད། ཡིན་ན་ཡང་དེ་ནས་བི་རི་ནས་མར་འགྲོ་པ་པ་རོ་ལ་ཟེར་ས་དེ་ནས་སླེབས་ཚེ་ཨ་པ་པ་རོ་ལ་ཅིག་ད་དེ་ནས་ཅིག་བབས་དགོས་མེད་རེད་བསམ་སོང་། དེ་ནས་ཅིག་བབས། ཡང་དེ་ནས་མར་བེ་ཇི་ནཱཐ་ལ་བེ་ཇི་ནཱཐ་རེད་བ། དེ་ནས་པ་ལམ་པུར་དེ་ནས་ཅན་ཌི་གར། ཨ་ད་ཅན་ཌི་གར་དེ་འདྲ་ཡག་པོ་བསམ། དེ་ནས་བབས་དེ་ནས་ཡར་འགྲོ་མར་འགྲོ་ཡེངས་འགྲོ་འདྲ་པོ་ཟེར་གི་རེད་བ་ད། དེ་ཡིན་དུས་ག་ན་མཚམས་མཚམས་ལ་ང་ཚོ་ཨ་ད་ང་འགྲོ་ས་ག་ན་ག་ན་འཁྱམ་ན་ད་འགྲིག་གི་རེད། ད་འཁྱམ་ཉེན་འགྲོ་ན་ད་འཁྱམ་ཡིན་ན་ཡང་མཐའ་མའི་མཐའ་མ་ད་ལྡི་ལི་ལ་སླེབས་དགོས་ཀྱི་འདུག་བསམ་བསམ་འདྲ་པོ་མཚམས་མཚམས་ལ་ང་རང་ཚོ་དེ་ང་རང་ཚོ་ལ་དྲན་གསོ་དྲན་སྐུལ་བྱས་ཏེ་བྱས་པ་ཡིན་ན་ད་ལམ་ཁ་མ་བརླག་ཡག་ཏོག་ཙམ་ཕན་གྱི་རེད་བ། དེ་ཡིན་དུས་ག་ན་ང་རང་ཚོས་ད་ཆོས་བྱས་ཟེར་ན་རེད། གྲྭ་པ་བྱས་ཟེར་ན་རེད། བཙུན་མ་བྱས་ཟེར་ན་རེད། ཆོས་སློབ་སྦྱོང་བྱས་ཟེར་ན། སྒོམ་བརྒྱབ་ཟེར་ན། མཆོད་མེ་སྤར། གནས་སྐོར་འགྲོ། བཛྲ་གུ་རུ་བགྲང་། མ་ཎི་བགྲང་། ག་རེ་མོ་གོ་ག་རེ་བྱས་བསྡད་པ་ཡིན་ན་ཡང་བྱས་ཏེ་ཆོག་གི། ཆོས་ཀྱི་ཕུང་པོ་1084། ཡིན་ན་ཡང་འདི་ཚོ་ཐམས་ཅད་ཕར་མཐའ་མའི་མཐའ་མ་བབས་ས་འདྲ་པོ་དེ་དངོས་པོ་གི་གནས་ཚུལ་དེ་ཧ་གོ་ཡ་ཆེད་དུ་དེ་འདྲ་ཅིག་རེད་དགོས་ཀྱི་རེད། ལགས་སོ། ད་ད་རུང་ཉི་མ་ད་གཉིས་གསུམ་ཙམ་ནང་དེ་ནས་ཕལ་ཆེར་ཕལ་ཆེར་གནས་སྐབས་ཅིག་ལ་དེ་ནས་འདི་གི་སྒྲིག་འཇུག་བྱེད་དགོས་དྲན་སོང་། དེ་ནས་ད་དེ་གི་ག་འདྲའི་འདྲ་ཕན་ཐོགས་ཀྱི་ཡོད་ཡིན་ན། དེ་ནས་ཅིག་ཡང་འདི་ལ་བརྟེན་ནས་ ཅིག་སྐད་ཆ་བཤད་ཡག་གི་གཞི་འདྲ་པོ་ཅིག་ཆགས། ད་ཕན་ཐོགས་ཟེར་ན་ཞེ་དྲག་ཞེ་དྲག་ཕན་ཐོགས་པ་དེ་ཅིག་ག་རེ་རེད་ཡོད་ན་ཅི་ཞིག་དེ་ཡིན་ན་ཡང་ད་སྐད་ཆ་བཤད་ཡག་གི་གཞི་ནང་བཞིན་ཅིག་ཆགས་ཐུབ་པ་ཡིན་ན། སློབ་སྦྱོང་དང་དེ་ཚོ་བྱེད་སྟངས་འདྲ་པོ་དེ་ཚོ་ལ་ཏོག་ཙམ་ཕན་པ་ཡིན་ན་ཡང་། ད་ང་ཚོའི་གཞུང་ཆེན་བཀའ་པོད་མང་པོ་རེད་བ། དེ་ཚོ་ནས་ཡང་ཁ་ཤས་ཅིག་ནས་ཚུར་རུག་རུག་བྱས་བྱས་ནས་དེ་ནས་ཡང་བཀའ་མོལ་གནང་ན། དེ་འདྲའི་གནང་ན་བསམ་ནས་དེ་འདྲའི་གི་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ།